བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ཨ་ནི་དེ་རིང་ངས་འདི་ནས་མར་ཁྱེད་རང་ཚོ་ལ་ཡ་ཞེ་ས་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཞེ་སའི་སྐོར་འདི་ཡ་ཁ་སང་སྔོན་ལ་ང་ཚོ་ད་ཞེ་ས་གང་ལ་གང་འཚམ་ཅིག་སྔོན་ལ་ང་ཚོ་སྦྱངས་ཟིན་པ་རེད་བ། ཨ་ནི་དེ་རིང་མུ་མཐུད་བྱས་ནས་ང་ཚོ་ཞེ་སའི་སྐོར་ལ་མར་སྦྱང་ཡ་ཡིན། ཨ་ནི་དེ་རིང་གི་ཞེ་ས་དེ། ཨ་ནི་ཞེ་ས་དེ་དེ་རིང་གི་ཞེ་ས་དེ་ནང་ལ་ཡ་ཅིག་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། སྐུ་དེ་གི་གཞུག་གུ་དེ་ལ་ཨ་ནི་ང་ཚོ་ཕལ་སྐད་སྦྱར་བ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་ད་ག་རེ་ཆགས་འགྲོ་གི་རེད་ལབ་ན་ཁོ་ཞེ་ས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་རིང་གི་ཨ་ནི་ཞེ་ས་དེ་ནང་ལོགས་ལ་ཨ་ནི་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད་འདུག་བ། སྐུ་ལབ་དུས་ཙམ་པ་ལ་ཡ་ནམ་རྒྱུན་ང་ཚོ་གཟུགས་པོ་གི་ཞེ་ས་ལ་སྐུ་ཟེར། ཡང་མིན་ན་སྐུ་གཟུགས་བྱས་བྱས་བེད་སྤྱོད་བཏང་གནང་གི་རེད་བ། དཔེར་ན་ང་ཚོ་མི་དེ་འདྲའི་ཐེངས་མ་དང་པོ་དེ་འདྲའི་མཇལ་བ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུས་བྱས་ཨ་ནི་གཞུག་གུ་ལ་ཨ་ནི་སྐུ་གཟུགས་བདེ་པོ་ཡིན་པས་བྱས་བྱས་ང་ཚོ་ཞུ་གི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་གཟུགས་ཡིན་ནའི་རེད། སྐུ་ལབ་ནའི་རེད་བ། དོན་དུ་གཟུགས་པོ་གི་ཞེ་ས་ལ་ཡ་སྐུ་ཟེར་བ། གཉིས་པ་དེ་ལ་ཡ་སྐུ་པར་ཟེར་བ། སྐུ་པར་ཟེར་དུས་ཙམ་པ་ལ་ཡ་པར་གྱི་ཞེ་ས་རེད། པར། པར་ར་པར་རེད་བ། པར་གྱི་ཞེ་ས་དེ་ལ་ཡ་སྐུ་པར། དཔེར་ན་ང་ཚོ་སྐུ་པར་ང་རང་ཚོ་ཚང་མ་གི་མཆོད་ཁང་ནང་ལོགས་ལ་གོང་ས་མཆོག་གི་སྐུ་པར་བྱེད་རེད་བ། ཨ་ནི་ད་ག་ནང་བཞིན་སོ་སོ་གི་ཨ་ནི་སྤོ་ལགས་དང་རྨོ་ལགས་ཨ་མ་ལགས་ལ་སོགས་པ་ཁོང་ཚོ་གི་སྐུ་པར་དེ་འདྲས་ང་ཚོ་བཞག་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་སྐུ་པར་ལབ་དུས་ཙམ་པ་ལ་ཡ་པར་གྱི་ཞེ་ས། ཨ་ནི་ནམ་རྒྱུན་ཨ་ནི་ཅིག་ང་ཚོ་མི་རྒན་པ་མཉམ་དུ་རེད། ད་ག་ནང་བཞིན་གོང་ས་མཆོག་མཉམ་དུ་སྐུ་པར་དེ་འདྲས་ད་སྒྲོན་ཡ་ད་ང་ཚོ་དུས་དེ་འདྲའི་གི་ཨ་ནི་ཅིག་གོ་སྐབས་དེ་འདྲ་རག་དུས་ཙམ་པ་ལ་ཡ་ང་ཚོ་ད་སྐུ་པར་དེ་གོང་ས་མཆོག་མཉམ་དུ་སྐུ་པར་སྒྲོན་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ཅིག་གོ་སྐབས་དེ་འདྲའི་ཡང་ཡོང་གི་འདུག་བ། མཚམས་རེ་ལ་སོང་ཙང་ད་སྐུ་པར་ལབ་དུས་ཙམ་པ་ལ་པར་གྱི་ཞེ་ས་བྱས། གཉིས་པ་དེ་ལ་ཡ་སྐུ་འདྲ། སྐུ་འདྲ། སྐུ་འདྲ་ཟེར་དུས་ཙམ་པ་ལ་ཡ་ང་ཚོ་ནང་ལ་ཡ་སངས་རྒྱས་ཀྱི་སྐུ་འདྲ་དེ་འདྲ་ཡོད་རེད་བ། དཔེར་ན་ཨིན་ཇི་སྐད་ལ་སི་ཊེ་ཅུ་ཟེར་གི་རེད་བ། ཨ་ནི་ང་རང་ཚོ་ཚང་མ་ང་རང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ཨ་ནི་མང་ཆེ་གི་ནང་ལ་ཨ་ནི་མཆོད་བཤམས་ཡོད་རེད། ད་ནང་བཞིན་མཆོད་བཤམས་ནང་ལོགས་ལ་ཡ་ང་ཚོ་ཨ་ནི་སངས་རྒྱས་ཀྱི་སྐུ་འདྲ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་འདྲས་དང་ཨ་ནི་ད་ནང་བཞིན་ཨ་ནི་རྗེ་བཙུན་སྒྲོལ་མ་གི་སྐུ་འདྲ། གུ་རུ་རིན་པོ་ཆེ་གི་སྐུ་འདྲ་ལ་སོགས་པ་དེ་འདྲས་ཀྱི་ཅིག་ནང་ལ་ཡ་སྐུ་འདྲ་དེ་ང་ཚོ་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་འདུག་སེ་ད་སྐུ་འདྲ་དེ་བཞག་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་རང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ཨ་ནི་ང་རང་ཚོ་ནང་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་འདྲ་དེ་འདྲས་ཡོད་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་སྐུ་འདྲ་ལབ་དུས་ཙམ་པ་ལ་ཡ་སི་ཊེ་ཅུ་གི་ཞེ་ས་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་ཁྲུས། སྐུ་ཁྲུས། སྐུ་ཁྲུས་ཟེར་དུས་ཙམ་པ་ལ་ཡ་ཨ་ནི་གཟུགས་པོ་འཁྲུ་བ་གི་ཞེ་ས་ལ་སྐུ་ཁྲུས། དཔེར་ན་ད་ལྟ་ད་གནམ་གཤིས་ཚ་བའི་དུས་ཚོད་ལ་ཡ་ཨ་ནི་ཚང་མ་སྐུ་ཁྲུས་མ་གསོལ་བ་ཡིན་ན་ཨ་ནི་ང་ཚོ་ལ་ཡ་ཅིག་ང་རང་ཚོ་གི་གཟུགས་པོ་ལ་ཡ་ཨ་ནི་ཅིག་དྲི་མ་ཁ་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་ཡོད་རེད་བ། སོང་ཙང་ཨ་ནི་ཡིན་གཅིག་ཨ་ནི་ནམ་རྒྱུན་ནས་ཡ་ང་ཚོ་ཅིག་ཞོགས་པ་ཡར་ལངས་བྱེད་རེད་བ། ཡར་ལངས་ཚར་བའི་གཞུག་གུ་ལ་ཨ་ནི་སྐུ་ཁྲུས་གསོལ་དགོས་རེད། སྐུ་ཁྲུས། སྐུ་ཁྲུས་ལབ་ན་གཟུགས་པོ་འཁྲུ་བ་ཡི་ཞེ་ས་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་ཉིད། སྐུ་ཉིད་ཟེར་འདུག་ཨ། སྐུ་ཉིད་ཟེར་དུས་ཙམ་པ་ལ་ཁྱོད་ལབ་དགོས་རེད། ང་ཚོ་ཕལ་སྐད་ལ་ཁྱོད་ལབ་ཀྱི་འདུག་ཨ། ཁྱོད་ག་པར་འགྲོ་གི་ཡིན་ཟེར་གྱི་རེད་བ། ཕ་ཡི་ཕལ་སྐད་ལ་རེད་བ། ཨ་ནི་དེ་འོ་འདི་ཚུར་ང་ཚོ་ད་ཅིག་ཞེ་སའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཅིག་སྐུ་ཉིད་ཡང་མིན་ན་ཁྱེད་རང་ཟེར་བ། ཁྱེད་རང་ཡིན་ནའི་རེད། སྐུ་ཉིད་ག་པར་ཕེབས་ཀྱི་ཡིན་པ་ཟེར་བ། སྐུ་ཉིད་ག་པར་ཕེབས་ཡ་ཡིན་པ་ཟེར་གྱི་རེད་བ། ང་ཚོ་རེད་བ། དེ་ཚོ་ལ་སྐུ་ཉིད་ཟེར་དུས་ཙམ་པ་ལ་ཡ་ཁྱོད་ལབ་པ་རེད་བ། ཨ་ནི་ང་ཚོ་གཅིག་དང་ཁ་ཡི་དེ་ཁྱེད་ན་ཁྱོད་དང་ཁྱོད་ལབ་ཡ་དེ་ཨ་ནི་ཅིག་མི་གཞན་པ་ལ་ཡ་ཁྱོད་ག་པར་འགྲོ་གི་ཡིན་ལབ་ན་སྙན་པོ་ཨམ་ཅོག་ལ་ང་ཚོ་ཐོས་པ་ཡིན་ནའི་སྙན་པོ་ཟེར་གྱི་མི་འདུག་བ། སོང་ཙང་ཡང་མིན་ན་ཁྱེད་རང་ག་པར་ཕེབས་ཀྱི་ཡིན་པ་ཟེར་བ། ཡང་མིན་ན་སྐུ་ཉིད་ག་པར་ཕེབས་ཀྱི་ཡིན་པ་ཟེར་བ། ཨ་ནི་ད་ནང་བཞིན་སྐུ་ཉིད་ཞལ་ལག་མཆོད་ཚར་ཡིན་པས། ཨ་ནི་སྐུ་ཉིད་དེང་སང་ཕྱག་ལས་ག་རེ་གནང་གི་ཡོད། བྱས་བྱས་ད་ང་ཚོ་མི་གཞན་པ་ལ་བཀའ་མོལ་གནང་དུས་སྐབས་སུ་འདུག་སེ་ད་ཞེ་ས་སྐྱོན་སྟངས་དེ་འདུག་སེ་རེད། སྐུ་ཉིད་ལབ་ཡ་འདུག་བ། གཉིས་པ་དེ་ལ་ཡ་དེའི་གཞུག་གུ་ལ་སྐུ་བལྟམས་ཟེར་གྱི་འདུག་བ། སྐུ་བལྟམས། སྐུ་བལྟམས་ལབ་ན་ད་ང་ཚོ་ཞེ་ས་མ་ཞུ་བ་ཡིན་ན་སྐྱེས་པ་རེད་བ། སྐྱེས་པ་དང་བཙས་པ་དང་འཁྲུངས་པ་དང་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐུ་བལྟམས། སྐུ་བལྟམས་པ། སྐྱེས་པ། སྐྱེས་པ་ཡི་ཞེ་ས་རེད། དཔེར་ན་ང་ཚོ་གི་གོང་ས་མཆོག་བོད་ལ་ཡ་ཨ་མདོ་སྟག་འཚེར་ལ་ཡ་སྐུ་བལྟམས་རེད་ཟེར་བ། ཨ་ནི་དེ་ག་ནང་བཞིན་ཨ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་ལ་ཡ་སྐུ་བལྟམས་རེད་ཟེར་བྱས་བྱས་ནམ་རྒྱུན་ང་ཚོ་འདུག་སེ་ད་བཤད་སྲོལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐུ་བལྟམས་ལབ་ན་སྐྱེས་པ་ཡི་ཞེ་ས་ལ་ཡ་སྐུ་བལྟམས་ཟེར་དགོས་རེད། ཨ་ནི་དེའི་གཞུག་གུ་ལ་སྐུ་ལས། སྐུ་ལས། སྐུ་ལས་ལབ་དུས་ཙམ་པ་ལ་ཡ། སྐུ་ལས་དཀའ། སྐུ་ལས་ཁག་སོང་ངས་ནམ་ཟེར་གྱི་འདུག་ནམ་རྒྱུན་ང་ཚོ་ལ་རེད་བ། དཔེར་ན་ཁྱེད་རང་ཉིན་གང་ཕྱག་ལས་ཡུན་རིང་པོ་བྱས་དེ་འདྲས་གནང་བ་ཡིན་ན་ཨ་ནི་ཁྱེད་རང་སྐུ་ལས་ཁག་གི་རེད་བ། སོང་ཙང་སྐུ་ལས་ལབ་དུས་ཙམ་པ་ལ་དཀའ་ལས་ཟེར་གྱི་རེད། དཀའ་ལས་ཀྱི་ཞེ་ས་ལ་སྐུ་ལས་ཟེར། དཔེར་ན་ང་རང་ཚོའི་ཕ་མ་ཚོས་ང་ཚོའི་དོན་དག་ལ་ཡ་ཨ་ནི་ཅིག་ཉིན་མཚན་ལྟོས་མེད་དུ་ཡ་ཨ་ནི་སྐུ་ལས་སྐྱོན་གནང་གི་རེད་ད། རེད་བ། དེ་དུས་ཙམ་པ་ལ་སྐུ་ལས་ལབ་དུས་ཙམ་པ་ལ་དཀའ་ལས། ཨ་ནི་ངའི་ཕ་མ་གཉིས་ཀྱིས་སྐུ་ལས་ཞེ་པོ་ཞིག་སྐྱོན་གྱི་འདུག་ཟེར། ང་ཚོ་ལ་ཡ་ཕ་མ་དེ་ཚོ་གིས་ཚུར་ང་ཚོ་ལ་སློབ་སྦྱོང་སྤྲད་ཡ་ཆེད་དུ་ཨ་ནི་ཕ་མ་དེ་ཚོ་གིས་ཨ་ནི་ཅིག་གི་ཉིན་མཚན་ལྟོས་མེད་སྐུ་ལས་སྐྱོན་གྱི་འདུག་ཟེར། ཁོ་ཚོ་གིས་དཀའ་ལས་སྐྱོན་གྱི་འདུག་ཟེར། དེ་ཟེར་བ་རེད། སྐུ་ལས་ལབ་ན་དཀའ་ལས་བྱས། ཨ་ནི་དེའི་གཞུག་གུ་ལ་སྐུ་ཐང་ཆད། སྐུ་ཐང་ཆད། སྐུ་ཐང་ཆད་ཀྱི་ཐང་ཆད་ལབ་ཞིག་འདུག་བ། སྐུ་དེ་ཕར་ཕུད་བྱས་ཐང་ཆད་ལབ་ན་ང་ཚོ་ནམ་རྒྱུན་ང་ལས་ཀ་མང་པོ་ཞེ་པོ་ཞིག་བྱས་ང་ཐང་ཆད་སོང་ཟེར་གྱི་རེད་བ། དེ་རེད། ཐང་ཆད་པ་རེད་བ། ད་ཐང་ཆད་པ་གི་ཞེ་ས་དེ་ལ་སྐུ་ཐང་ཆད་ཞེས་ཞུ་གི་རེད། དེ་དུས་ཙམ་པ་ལ་ཡ་གཅིག་ཁྱེད་རང་གིས་ཉིན་གང་ཕྱག་ལས་གནང་བ་ཡིན་ན་ནི་ཁྱེད་རང་སྐུ་ཐང་ཆད་ཀྱི་རེད་ཟེར་བ། ད་ག་ནང་བཞིན་ང་ཚོ་ཕ་མ་ཚོ་ཞོགས་ཀས་ནས་དགོང་དག་བར་དུ་ཕྱག་ལས་གནང་བྱས་ནི་མཚན་ལ་ཡ་གཟིམ་ཁང་ལ་ཕེབས་དུས་ཙམ་པ་ལ་ཡ་སྐུ་ཐང་ཆད་བྱས་ནི་གཟིམ་གནང་གི་འདུག་ཟེར་བ། དེ་ཙམ་པ་ལ་སྐུ་ཐང་ཆད། ཨ་ནི་ད་ག་ནང་བཞིན་ང་ཚོ་ད་ཕ་མ་ལ་ཞེ་ས་ཞུས་ཟེར་བ། འདུག་སེ་བཀའ་མོལ་གནང་བ་ཡིན་ན། ཨ་མ་ལགས་སྐུ་ཐང་ཆད་སོང་ངས་ཟེར་བ། ད་ག་ནང་བཞིན་པཱ་ལགས་སྐུ་ཐང་ཆད་སོང་ངས། ད་ག་ནང་བཞིན་པཱ་ལགས་སྐུ་ཐང་ཆད་ཤག་དེ་ཞུ་ད་ངས་པཱ་ལགས་ལ་གསོལ་ཇ་རྒྱག་དགོས་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་སྐུ་ཐང་ཆད་ལབ་ན་ཐང་ཆད་པ་ཡི་ཞེ་ས་རེད། ཨ་ནི་དེའི་གཞུག་གུ་ལ་སྐུ་མཆོད། ཨོ། དེའི་གཞུག་གུ་ལ། དེའི་གཞུག་གུ་ལ་དེ་རེད་འདུག་སྐུ། ཨ་ནི་དེའི་གཞུག་གུ་ལ་སྐུ་མཆེད་རེད་འདུག་བ། སྐུ་མཆེད་ཟེར་དུས་ཙམ་པ་ལ་ཡ། ད་ང་ཚོ་ནམ་རྒྱུན་ནས་ཡ་ཁ་སྐད་ལ་སྐུ་མཆེད་མ་ལབ་བྱས་སྐུ་མཆེད་ཟེར་རེད་བ། མ་དེ་ཡ་འཐེན་བྱས་སྐུམ་ས་ཀ་བཏགས་སྐྱོ་སྐུ་མ་སྐུམ་ཆ་འགྲེང་བུ་ཆེ་ད་ཆེད་སྐུ་མཆེད་ཟེར་བྱས་ད་སྒྲ་གདངས་དེ་འདུག་སེ་ཡོད་རེད། དོན་དུ་སྐུ་མཆེད་ལབ་ནའི་རེད། སྐུ་མཆེད་དོན་དག་གཅིག་པ་གཅིག་རྐྱང་བྱེད་རེད་བ། ཨ་ནི་བྲིས་དུས་སྐབས་སུ་ང་ཚོ་ག་རེ་དོ་སྣང་གནང་དགོས་རེད་ལབ་ན། ས་ཀ་བཏགས་སྐྱོ་སྐུ་བྲིས་རེད་བ། ཨ་ནི་མ་འོ་ཆ་འགྲེང་བུ་ཆེ་ད་ཆེད་ལབ་ནས་འདུག་སེ་བྲིས་གནང་དགོས་རེད། ཨ་ནི་ཡིན་ནའི་ང་ཚོ་ངག་ནས་མར་སྒྲ་དེ་ཐོན་དུས་ཙམ་པ་ལ་ཡ་ཡང་ང་ཚོ་སྐུ་མཆེད་བྱེད་བྱེད་ཅིག་འབོད་དགོས་རེད་བ། དེ་དུས་ཙམ་པ་ལ་ད་སྐུ་མཆེད་ལ་སྐུ་མཆེད་ལབ་དུས་ཙམ་པ་ལ་ཡ་སྤུན་མཆེད་ཟེར་དགོས་རེད། སྤུན་མཆེད། སྤུན་མཆེད་ཀྱི་མཆེད་དེ་མ་འོ་ཆ་འགྲེང་བུ་ཆེ་ད་མཆེད་རེད་བ། སྤུན་མཆེད་དེ་ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན་མ་འོ་ཆ་འགྲེང་བུ་ཆེ་ད་མཆེད་སྤུན་མཆེད་རེད་བ། སྤུན་མཆེད་དང་སྐུ་མཆེད་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། དཔེར་ན་མཚམས་རེ་ལ་ད་ང་ཚོ་མི་འདི་གསར་པ་འདི་མཇལ་དུས་ཙམ་པ་ལ་ཡ་ཁོང་ཚོ་གིས་ཚུར་ང་ཚོ་ལ་དྲིས་གནང་གི་འདུག་བ། ཁྱེད་རང་ལ་སྐུ་མཆེད་ག་ཚོད་ཡོད་ཟེར་བྱས་རེད་བ། ཁྱེད་རང་ལ་སྐུ་མཆེད་ག་ཚོད་ཡོད་ལབ་ན་ཁྱེད་རང་ལ་སྤུན་མཆེད། སྤུན་མཆེད་འམ་སྤུན་ཀྱག་སྤུན་ཀྱག་ག་ཚོད་ཡོད་ཟེར་དགོས་རེད། ཨ་ནི། ད་ང་ཚོ་ལ་ཚུར་དྲིས་དེ་འདུག་དྲི་བ་བཏང་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་ཕར་ལན་ག་འདྲ་ཞུ་དགོས་རེད་ལབ་ན་ཨ་ནི་ང་ལ་སྤུན་མཆེད་གཉིས་ཡོད་ཟེར་བ། ཡང་མིན་ན་གསུམ་བཞི་ག་ཚོད་ཡོད་ནའི་ལས་ཕར་འདུག་གསུང་དགོས་རེད། ཨ་ནི་ཡིན་ནའི་ཁྱེད་རང་གིས་མི་གཞན་ལ་དྲི་བ་གནང་དུས་སྐབས་སུ་ཡིན་གཅིག་མིན་གཅིག་ཨ་ནི་ཅིག་ཞེ་སའི་ཐོག་ནས་ཨ་ནི་ཁྱེད་རང་ལ་ཡ་སྐུ་མཆེད་ག་ཚོད་ཡོད་ཟེར་བྱས་འདུག་སྐད་ཆ་དྲིས་གནང་དགོས་རེད། དེ་དང་པོ་དེ་ད་སྐུ་མཆེད་བྱེད་རེད་བ། སྐུ་མཆེད་རྗེས་ལ་སྐུ་འཆམ། ས་ཀ་བཏགས་སྐྱོ་སྐུ་འ་འོ་ཆ་མ་འཆམ་སྐུ་འཆམ་རེད་འདུག་བ། སྐུ་འཆམ་ལབ་དུས་ཙམ་ལ་ཁྱེད་རང་ཚོས་དེ་གཟིགས་པ་ཡིན་ན་འ་འོ་ཆ་མ་འཆམ་ལབ་ན་ག་རེ་ཟེར་དགོས་ལབ་ན་འཆམ་འཆམ་གྱི་འཆམ་རེད་བ། དཔེར་ན་ང་ཚོ་ད་ཉིན་གང་ནང་ལ་ད་བསྡད་བྱས་ནས་མཐའ་མ་དེ་ལ་ཡ་ཅིག་ཕྱི་དྲོ་དེ་བ་ལ་ནི་ཡང་འཆམ་འཆམ་དེ་འདྲ་འགྲོ་ཡ་ངའི་འགྲོ་ཡ་གི་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་ཙམ་ལ་འཆམ་འཆམ་གྱི་ད་ཞེ་ས་དེ་ལ་ཡ་སྐུ་འཆམ་ཟེར་དགོས་རེད། ཨ་ནི། དེ་སྐུ་འཆམ་དེ་ལ་ཡ་ཅིག་དཔེར་ན་ང་ཚོ་ཨ་མ་ལགས་དེ་ཚོ་ཨ་ནི་ད་ལྟ་སྐུ་འཆམ་ལ་ཕེབས་སོང་ཟེར། དེ་ནང་བཞིན་ངའི་རྨོ་མོ་ལགས་ཨ་ནི་སྐུ་འཆམ་ལ་ཕེབས་སོང་ཟེར། ཨ་ནི་ཡང་ན་ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ད་ཁོང་ཚོ་ལ་ཡ་སྐུ་འཆམ་ལ་ཕེབས་གས་ཟེར་བྱས་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་འདུག་ཨ་ནི་འདུག་ད་ཁོང་ཚོ་ལ་སྐད་ཆ་དྲི་དགོས་རེད། དཔེར་ན། ཨ་ནི་གྲོགས་མོ་ཚོ་ད་རིང་སྐུ་འཆམ་ཕེབས་གས་ཟེར་བ། ཁྱེད་རང་ཚོ་སྐུ་འཆམ་ལ་ཕེབས་འདོད་ཡོད་པས་ཟེར་བ་འདུག་དྲིས་གནང་དགོས་རེད། དོན་དུ་སྐུ་འཆམ་ལབ་ན་འཆམ་འཆམ་ལ་འགྲོ་བ་གི་ཞེ་ས་དེ་ལ་སྐུ་འཆམ་ཟེར། དེའི་གཞུག་གུ་ལ་སྐུ་མགྲོན་རེད་དོ། ད་སྐུ་མགྲོན་དེ་ལས་སླ་ཤོས་ཅིག་རེད་པ། སྐུ་མགྲོན། སྐུ་མགྲོན་ལབ་ན་དེའི་མགྲོན་དེ་མ་འོ་ག་ར་བཏགས་གྲ་ན་མགྲོ་ན་མགྲོན་རེད་པ། མགྲོན་ལབ་ན་མགྲོན་པོ་ཟེར་བ་རེད། མགྲོན་པོ་གི་ཞེ་ས་དེ་ལ་ཡ་སྐུ་མགྲོན། ཨ་ནི། ད་རིང་ང་ཚོའི་ནང་ལ་སྐུ་མགྲོན་ཁ་ཤས་ཤིག་ཕེབས་སོང་ཟེར་བ། ཨ་ནི་སྐུ་མགྲོན་ནང་ལོགས་ནས་ཡ་ཨ་ནི་ཅིག་ག་ཁ་ཤས་ལོ་བགྲེས་པོ་འདུག་ཁ་ཤས་སྐུ་ན་ཕྲ་བོ་འདུག་ཟེར་བ། དེ་འདྲ་ཙམ་པ་ལ་སྐུ་མགྲོན་ལབ་ཡ་དེ་མགྲོན་པོ་གི་ཞེ་ས་བྱས། ཨ་ནི་ད་ཅིག་ག་དཔེར་ན་ད་རིང་ཁྱེད་རང་ ཁྱེད་རང་ཚོ་གི་ནང་ལ་ཡ་མགྲོན་པོ་གདན་འདྲེན་ཞུས་ཡོད་ལབ་ན། ད་འདི་ང་ཚོ་ཞེ་སའི་ཐོག་ནས་ག་འདྲས་ཞུ་དགོས་རེད་ལབ་ན། ད་རིང་ང་ཚོ་ནང་ལ་ཡ་སྐུ་མགྲོན་གདན་འདྲེན་ཞུས་ཡོད་ཟེར་བ། དེ་དུས་ཙམ་པ་ལ་ད་ང་ཚོ་ཞལ་ལག་འདི་ཚོ་གྲ་སྒྲིག་བྱས་ཡིན་ཟེར་བ། ཨ་ནི་མཚམས་མཚམས་ལ་ཡ་ཡང་ཅིག་ང་ཚོ་སྤྱི་ཁང་ནང་ལོགས་དང་དེ་འདྲའི་ནང་ལོགས་ལ་ཡ་ཅིག་ག་སྟོན་མོ་ཡིན་འདྲ་ཡོད་ན། སྟོན་མོ་ལབ་དུས་ཙམ་པ་ལ་པར་ཊི་ཟེར་བ་རེད་བ། སྟོན་མོ། སྟོན་མོ་དེ་འདྲ་ཡོད་དུས་སྐབས་སུ་ཡང་ཅིག་ང་ཚོ་ལ་ནི་མི་གཞན་པ་གིས་ཡ་ཅིག་ཁོང་ཚོ་གི་ཕ་གི་ལ་ཡ་སྟོན་མོ་དེ་ལ་ཡ་ཅིག་ཕེབས་ཤོག་བྱས་བྱས་ཡང་མགྲོན་ཤོག་དེ་འདྲ་བཏང་གནང་གི་འདུག་བ། དེ་དུས་ཙམ་པ་ལ་དེ་དུས་སྐབས་སུ་ཡང་ཨ་ནི་མི་ཚང་མ་ཡ་སྐུ་མགྲོན་ལ་ཕེབས་ཀྱི་རེད་ཟེར་བ། དེའི་གཞུག་ལ། སྐུ་ན་བགྲེས་པོ། སྐུ་ན་བགྲེས་པོ་ཟེར་བ། སྐུ་ན་བགྲེས་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆེན་པོ་ཟེར་བ་རེད། ལོ་ཆེན་པོ་གི་ཞེ་ས་ལ་སྐུ་ན་བགྲེས་པོ། དཔེར་ན་ང་ཚོ་ནང་ནས་ཨ་ནི་ངའི་རྨོ་མོ་ལགས་སྐུ་ན་བགྲེས་ཤོས་དེ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ང་ཚོ་སློབ་གྲྭ་ནང་ནས་སྐུ་ན་བགྲེས་ཤོས་དེ་ང་ཚོ་གི་སློབ་སྤྱི་ལགས་རེད་ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་འཛིན་ཁང་ནང་ནས་ཨ་ནི་འཛིན་ཁང་ནང་ནས་སྐུ་ན་བགྲེས་ཤོས་དེ་ཨ་ནི་པད་མ་ལགས་རེད་ཟེར་བ། འདུག་སེ་བྱས་ད་གང་ལྟར་སྐུ་ན་བགྲེས་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆེན་པོ་ཟེར་གྱི་རེད། ལོ་ཆེན་པོ། ཁྱེད་རང་ལས་ལོ་ཆེ་རེད་བ། ཁྱེད་རང་ལས་ལོ་ཆེ་ལོ་རྒན་པ་ལ་ཨ་ནི་ག་ཅིག་རེད། སྐུ་ན་བགྲེས་པོ། ཨ་ནི་དེའི་གཞུག་ལ། སྐུ་ན་ཕྲ་པོ། སྐུ་ན་ཕྲ་པོ། སྐུ་ན་ཕྲ་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆུང་ཆུང་ཟེར་གྱི་རེད། དཔེར་ན། གོང་ས་མཆོག་སྐུ་ན་ཕྲ་པོ་སྐབས་སུ་ཨ་ནི་གོང་ས་མཆོག་ཨ་མདོ་ལ་ཡ་བཞུགས་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་ན་ཕྲ་པོ་ད་དགུང་ལོ་དཔེར་ན་དྲུག་བདུན་འདི་པ་ལ་ཨ་ནི་ཁོང་ཚུར་ལྷ་ས་ལ་ཡ་ཚུར་ཆིབས་བསྒྱུར་གནང་རེད་ཟེར་བ། དེ་དུས་ཙམ་པ་ལ་སྐུ་ན་ཕྲ་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆུང་ཆུང་། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་འཛིན་གྲྭ་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་སྐུ་ན་ཕྲ་ཤོས་དེ་ཨ་ནི་བསྟན་འཛིན་འོད་ཟེར་ལགས་རེད་བ། དེ་ནང་བཞིན་བྱས་བྱས་ཨ་ནི་སྐུ་ན་ཕྲ་བོ་ཞུ་དུས་ཙམ་པ་ལ་ཡ་ཨ་ནི་ལོ་ཆུང་ཤོས་དེ་ལ་ཡ་སྐུ་ན་ཕྲ་བོ་ཟེར་གྱི་རེད། དེ་ག་ནང་བཞིན་ཨ་ནི་ཅིག་ག་ང་ཚོ་ནང་མི་ནང་ནས་ཨ་ནི་སྐུ་ན་ཕྲ་ཤོས་དེ་ངའི་སྤུན་མཆེད་པད་མ་ལགས་རེད་བ། འདུག་སེ་བྱས་བྱས་ད་གང་ལྟར་སྐུ་ན་ཕྲ་པོ་ཟེར་དུས་ཙམ་པ་ལ་ཡ་ལོ་ཆུང་ཤོས་དེ་ལ་ཡ་སྐུ་ན་ཕྲ་པོ། ལོ་ཆུང་བ་ལ།